བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚེས་16ཉིན་མེ་ཌི་སན་ཁུལ་གྱི་མཛད་འཆར་ཁག་ལེགས་པར་གྲུབ་སྟེ། ཚེས་17གྱི་སྔ་དྲོ་འདི་ག་ཨ་ཡོ་ཝ་མངའ་སྡེའི་སི་ཌར་ཕོལ་སི་གྲོང་ཁྱེར་ནང་ཞབས་སོར་འཁོད་གནང་མཛད་དེ། སྔ་ཐོག་༸གོང་ས་མཆོག་གི་བཞུགས་གནས་མགྲོན་ཁང་དུ་རྒྱ་རིགས་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། མཇལ་འཕྲད་དེའི་སྐོར་བཙན་བྱོལ་བོད་གཞུང་གི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ངོ་བློ་བཟང་སྙན་གྲགས་ལགས་སུ་བཅར་འདྲི་ཞུས་པ་ཡིན། ད་རིང་སྐྱབས་མགོན་རིན་པོ་ཆེ་མེ་ཌི་སན་གྱི་ཞོགས་ཀའི་མཛད་འཆར་གྲུབ་པའི་རྗེས་ལ་ཡ། ད་ཨ་ཡོ་ཝ་གི་མངའ་སྡེ་ལ་ཡ་ཚུར་འདུག་ཕེབས་བསྐྱོད་གནང་བ་རེད། ཨ་ཡོ་ཝ་གནམ་ཐང་རང་ལ་ཡ་ད་གཙོ་བོ་ད་རེས་གདན་ཞུ་ཞུ་མཁན་དེ་University of Northern Iowa ཁོང་རྣམ་ཚོའི་གི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་དབུ་འཛིན་རེད། དབུ་འཛིན་གཞོན་པ་རེད། དེ་ག་ནང་བཞིན་ཨ་ནི་སྐུ་ཚབ་ཁག་ཅིག་གནམ་ཐང་རང་ལ་སྐྱབས་མགོན་རིན་པོ་ཆེ་འདུག་གདན་ཞུ་གནང་སོང་། དེ་ནས་ཚུར་ད་མགྲོན་ཁང་ལ་ཚུར་ཞབས་སོར་འཁོད་པ་དང་ཨ་ནི་ཉིན་གུང་རྒྱབ་ལ་ཡ་ང་དམིགས་བསལ་གྱི་ཨ་ཡོ་ཝ་ཁུལ་ལ་ཡོད་པའི་རྒྱ་རིགས་ཀྱི་ད་སྐྱིད་སྡུག་ཟེར་ན་མི་འདུག་རྒྱ་རིགས་ཀྱི་ཚོགས་པའི་གི་སྐུ་ཚབ་ཁག་ཅིག་ཚོགས་གཙོ་གཙོས་པའི་གི་ཨ་ནི་ཁོ་རང་ཚོ་དེ་ས་གནས་ཉེ་འགྲམ་ལ་ཡ་རྒྱ་མི་200ཙམ་ཞིག་ད་ཨ་མི་རི་ཀ་རང་ནང་ལ་བཞུགས་མཁན་རེད་ཤག་ཁོ་རང་ཚོ་གི་མི་སྣ་17ཙམ་ཅིག་ཨ་ནི་དེའི་ཐོག་ལ་ཡ་ད་ལྟ་ཡུ་ནི་ཝར་སི་ཊི་ནང་ལ་ཡ་ཨ་ནི་ཡང་ཅིག་སློབ་སྦྱོང་གནང་བཞིན་པའི་གི་རྒྱ་ནག་སྐམ་ས་ཆེན་པོ་རང་ནས་ཕེབས་པའི་གི་སློབ་ཕྲུག་ཁག་ཅིག་ཨ་ནི་དེ་ག་ནང་བཞིན་ང་ཚོ་དེ་ས་གནས་ཀྱི་ཡང་མཐོ་རིམ་སློབ་གྲྭ་ནང་ལ་ཡ་སློབ་སྦྱོང་གནང་མཁན་གྱི་བོད་རིགས་སློབ་ཕྲུག་ཁག་བདུན་ཙམ་ཅིག་ཨ་ནི་ལྷན་འཛོམས་ཀྱི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གི་ཕྱག་ཚོད་ཧ་ལམ་གཅིག་མ་ཟིན་ཙམ་རིང་ལ་ཡ་ཨ་ནི་དེང་སྐབས་ཅིག་གི་བོད་རྒྱའི་འབྲེལ་ལམ་རེད། དེ་ག་ནང་བཞིན་ང་ཚོ་བོད་པའི་གི་ཅིག་ད་རྒྱ་ནག་གཞུང་ལ་ཡ་བཏོན་བཞག་པའི་གི་དབུ་མའི་ལམ་གྱི་ཨ་ནི་ཅིག་སྲིད་བྱུས་རེད། གང་ཅིའི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་མ་གསལ་བཤད་རྒྱས་ཤིང་རྒྱས་པ་ཞིག་འདུག་གནང་སོང་། ཨ་ནི་ཁོ་རང་ཚོ་རྒྱ་མིའི་ངོས་ནས་ཡིན་པ་ཡིན་ནའི་ཅིག་དངོས་གནས་ཅིག་སྐྱབས་མགོན་རིན་པོ་ཆེ་ད་རེས་ཐེངས་དང་པོ་ཞལ་མཇལ་བ་དང་གསུང་ཐོས་པ་བྱེད་དུས་སྒང་ལ་ཁོ་རང་ཚོ་ངོས་ནས་ཞེ་པོ་ཅིག་དགའ་ཚོར་ཆེན་པོ། ལྷག་པར་དུ་ཅིག་ད་ལྟའི་རྒྱ་ནག་གཞུང་གིས་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་དེ་ག་འདྲ་ཡིན་མིན་ཁོ་རང་ཚོ་ཡང་རོབ་ཤེས་བསྡད་ཀྱི་ཡོད་པ་ཅིག་དེ་ཙམ་དུ་མ་ཟད་པའི་གི་ཁོ་རང་ཚོ་ཐེ་ཚོམ་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན། སྐྱབས་མགོན་རིན་པོ་ཆེས་དབུས་པའི་བོད་མི་ཚོས་ཀྱི་རང་སྐྱོང་གི་གནས་བབ་ག་འདྲ་ཅིག་ཡ་ནི་རྒྱ་ནག་གཞུང་ལ་ཡ་ཅིག་ད་ཅིག་ག་སོ་རེད་མགོ་གསུང་གི་ཡོད་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་གི་རྩ་ཁྲིམས་ལྟ་བུ་ཡིན་པ་ཡིན་ནའི་རྩ་ཁྲིམས་ནང་ལ་ཡ་སྨྲ་བརྗོད་ཀྱི་རང་དབང་ཡོད་ཟེར་གྱི་ཡོད་རེད། དེ་ལས་ཡིན་ནའི་རྒྱ་ནག་ནང་ལ་ཡ་ཅིག་གི་ཚད་དང་ལྡན་པའི་སྨྲ་བརྗོད་རང་དབང་མེད་པ། གསར་འགྱུར་གྱི་རང་དབང་མེད་པ་དེ་ཚོ་ད་ཡོངས་གྲགས་ར་ཅིག་རེད། སོང་ཙང་ཨ་ནི་རྩ་ཁྲིམས་དང་ཁྲིམས་ག་སོ་རེ་ཅིག་གཞི་ལ་བཞག་པའི་ཐོག་ནས་ཨ་ནི་རྒྱ་ནག་ནང་ལ་ཡ་རང་སྐྱོང་གི་གནས་བབ་ཅིག་བྱུང་བ་ཡིན་པ་ཡིན་ནའི་དོན་དངོས་པོའི་གི་ཐོག་ནས་བོད་མི་ཚོ་ལ་ཡ་དེ་ནང་བཞིན་གྱི་ཅིག་ད་ལོངས་སྤྱོད་ཡ་གོ་སྐབས་རག་གི་རེད་དམ་མ་རེད་ཟེར་དེ་འདྲའི་གི་ཐེ་ཚོམ་ཡང་ཅིག་ཁོ་རང་ཚོ་གནང་བསྡད་པ་འདྲ་བྱུང་སོང་། གང་ལྟར་ཅིག་གི་ཁྱོན་ཡོངས་ནས་ཅིག་ད་ང་ཚོ་བོད་མིའི་གི་མངོན་འདོད་གང་ཡིན་པ་འདི་གསལ་བཤད་བྱས་གོ་སྐབས་ཡག་པོ་ཞིག་བྱུང་སོང་བསམ་འདུག་དེ་རྗེས་ལ་ཡ་ང་ཚོ་དེ་ཡང་ཟུར་དུ་ད་ལྟ་མི་སྣ་མཇལ་འཕྲད་ཁག་ཁ་ཤས་ཤིག་རེད། དེ་ནས་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་རང་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཞབས་སོར་འཁོད་རྗེས་ཨ་ནི་ཕ་གིའི་གི་ད་སྐུ་མགྲོན་གལ་ཆེ་ཁག་ལ་ཡ་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གི་བྱམས་དང་སྙིང་རྗེའི་ཐོག་ལ་ཡ་ཨ་ནི་བཀའ་སློབ་ཟབ་ཞིང་རྒྱས་པ་ཞིག་འདུག་གནང་སོང་ཞུ་ཡ་ཡིན། ཡང་ཉིན་རྒྱབ་ཕྱག་ཚོད་3དང་ཕྱེད་ཀའི་ཐོག་ཨ་ཡོ་ཝ་བྱང་ཕྱོགས་ཀྱི་གཙུག་ལག་སློབ་གྲྭ་ཆེན་མོའི་ནང་གལ་ཆེའི་མི་སྣ་150ལྷག་ཙམ་ལྷན་འཛོམས་གནང་བའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ནས་མཇལ་འཕྲད་གནང་ཡོད་པ་དང་། དེའི་སྐབས་༸གོང་ས་མཆོག་དང་མཇལ་འཕྲད་ཐོག་མར་ཞུས་གནང་མཁན་ཨ་ཡོ་ཝ་མངའ་སྡེའི་གྲོང་ཁྱེར་གཞན་ཞིག་ནས་ཕེབས་པའི་བུད་མེད་མེ་རི་ལིན་གྱིས་ད་རེས་༸གོང་ས་མཆོག་དང་མཇལ་འཕྲད་ཞུས་པ་ཐེངས་དང་པོ་དེ་ཡིན་པ་དང་། ཁོ་རང་གི་སེམས་ལ་དགའ་ཚོར་ཆེན་པོ་བྱུང་བའི་སྐོར་འགྲེལ་བརྗོད་དེ་འདྲ་ཞིག་གནང་གི་འདུག། Hi, I'm Marilyn Voss from Arnolds Park, Iowa, and I came to Cedar Falls today to see the Dalai Lama. I just feel like he's the most important presence for peace in our world right now, and I was very honored. I got to shake his hand today and to tell him that I was very honored to be in his presence and looking forward to tomorrow to spend some more time. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་མགྲོན་ཁང་གི་ཉེ་འཁྲིས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་རིག་ལྡན་སྒྲོལ་མས་གསར་འགྱུར་དེ་སྙན་སྒྲོན་ཞུ་གི་ཡོད།